ཨོ། ཚང་མ་བཀྲ་ཤིས་བདེ་ལེགས། ཁ་སང་དང་གསལ་བསྒྲགས་བཏང་བ་ནང་བཞིན་དེ་རིང་ངེད་ཀྱི་སློབ་དེབ་གཉིས་པ་རེད་བ། སློབ་དེབ་གཉིས་པ་གི་སློབ་ཚན་དང་པོ་འགོ་ཨ་ནི་བསླབ་ཡག་གི་འགོ་བཙུགས་ཀྱི་ཡིན། ད་སློབ་དེབ་དང་པོ། སློབ་དེབ་གཉིས་པ་གི་སློབ་ཚན་དང་པོ་དེ་ག་རེ་ལབ་ཟེར་ན། 关于拜访། 关于ལབ་ཟེར་ན་དེ་ཡི་སྐོར་ལ་ལབ་དགོས། ང་ཚོ་དབྱིན་ཇི་ཐོག་ནས་aboutལབ་ཀྱི་ཡོད། དེ་གི་སྐོར་ལ། 拜访ལབ་ཟེར་ན་སོ་སོ་ཕར་འགྲོ་བ། དངོས་སུ་འགྲོ་བ། འཚམས་འདྲི་ཞུ་ག་འགྲོ་བ་ལབ་རྒྱུ་ར། འོ་དེ་ལ་གོ་དགོས་རེད། ད། 您好，我能见王先生吗？您好ལབ་ཟེར་ན་hello བཀྲ་ཤིས་བདེ་ལེགས་རེད་བ། 我能ལབ་ཟེར་ན་我ལབ་ཟེར་ན་ང་རེད་བ། 能ལབ་ཟེར་ན་ཐུབ་པ་ལབ་དགོས། ད་དབྱིན་ཇི་ཐོག་ནས་canལབ་དགོས་ར། 见ལབ་ཟེར་ན་ཐུག་པ་རེད་བ། 王ལབ་ཟེར་ན་མི་གཅིག་མིང་རེད་བ། ད་王། 先生ལབ་ཟེར་ན་སྐུ་ཞབས་ལབ་ཡིན་ད་ང་ཚོ་འགྲོ། ད་ང་ཚོ་Mister ལབ་ཡིན་ར། 吗ལབ་ཟེར་ན་དྲི་བ་རེད། ཨ་ནི་བཀྲ་ཤིས་བདེ་ལེགས། ང་王་Mister ཐུག་ན་འགྲིག་གི་རེད་པས། Mister 王ཐུག་ན་འགྲིག་གི་རེད་པས་ལབ། སྐུ་ཞབས་王ཐུག་ན་འགྲིག་གི་རེད་པས་ལབ་འགྲོ་ཡ། ཨོ་ཁེ། ད་དེ་གཅིག་གིས་您有预约吗？您有ལབ་ཟེར་ན་ཁྱེད་རང་ཡོད་པ་རེད་བ། 预约ལབ་ཟེར་ན་ང་ཚོ་appointment བཟོ་གི་ཡ། དུས་ཚོད་ཅིག་བཟོ་གི་ཡ། དཔེར་ན་ཆུ་ཚོད་3པ་ལ་ཐུག་ག་ཤོག་2པ་ལ་ཐུག་ག་ཤོག་预约ལབ་ཟེར་ན་དེ་ལ་གོ་དགོས། ཨ་ནི་ཁྱེད་རང་ལ་预约ཡོད་པས་ལབ་ཟེར། appointment ཡོད་པས་ལབ་ཟེར། 对不起，我没有ལབ་ཟེར་ན་དགོངས་དག་ཨ་ནི་ང་ལ་མེད་ལབ། 是的། ཡོད་ལབ་ར། 约的是ལབ་ཟེར་ན་ག་དུས་འདི་བྱས་ཡིན་ལབ་ན་ལབ། 下午3点ལབ་ཟེར། ཆུ་ཚོད་3པ་ལ་appointment བྱས་ཡོད་ལབ་དགོས་ད། ད་གིན་ལན་ལ་གཉིས་ཡོད་རེད། དཔེར་ན་ལན་མེད་ལབ་ཟེར་ན་对不起，我没有དགོངས་དག་ང་མེད་ལབ་བ། ཡོད་ལབ་ཟེར་ན་ཡོད། 是的，约的是下午3点། ཨ་ནི་ང་ཚོ་ག་དུས་འཛོམས་ཡ་བྱས་ལབ་ཟེར་ན་ཆུ་ཚོད་3པ་ལ་བྱས་ཡིན་ལབ་ཟེར། 对不起，王先生现在不能见你ལབ་ཟེར། དགོངས་དག་ལབ་ཟེར། ཨ་ནི་Mister 王ལབ་ར། སྐུ་ཞབས་王ལ། 现在ལབ་ཟེར་ན་ད་ལྟ་རེད་བ། 不能ལབ་ཟེར་ན་can't ལབ་མ་ཐུབ་པ་རེད་བ། 见你ལབ་ཟེར་ན་ཁྱེད་རང་ཐུག་པ་ལབ་ར། ད་ག་རེ་དགོངས་དག་ཨ་ནི་Mister 王ད་ལྟ་ཁྱེད་རང་ཐུག་ཐུབ་ཀྱི་མི་འདུག་ལབ་ཟེར། ད་ཁོ་ག་ཅིག་ཐུག་ཐུབ་མིན་ལབ་ཟེར་ན། 他在打电话། 他在打电话ལབ་ཟེར་ན་ཁོ་ཁ་པར་བཏང་གི་འདུག་ལབ་ཟེར། 打电话ལབ་ཟེར་ན་ཁ་པར་བཏང་བ་རེད་བ། 你能在这里等一下吗？你能在这里等一下吗？ཁྱེད་རང་དེ་ལ་ཏོག་ཙམ་སྒུག་ཐུབ་ཀྱི་རེད་པས་ལབ། 你能ལབ་ཟེར་ན་ད་would you ལབ་ཀྱི་དེ་རེད། འོ་མིན་ན་can you ལབ་ཀྱི་ར། 在这里ལབ་ཟེར་ན་འདི་ལ་ལབ། 等一下ལབ་ཟེར་ན་ཁྱོད་ཚོ་ཅིག་སྒུག་ལབ། 吗ལབ་ཟེར་ན་དྲི་བ་རེད། ཁྱེད་རང་འདི་ལ་ཁྱོད་ཚོ་ཅིག་སྒུག་ན་འགྲིག་གི་རེད་པས་ལབ་ཟེར། 你想喝点什么吗？你想喝点什么吗ལབ་ཟེར་ན་ཁྱེད་རང་ག་རེ་འཐུང་སྙིང་བྲོ་གི་འདུག་པས་ལབ་ཟེར། ཁྱེད་རང་ག་རེ་འཐུང་སྙིང་བྲོ་གི་འདུག་པས་ལབ་ཟེར། ད་ཁོ་ག་ལབ་སོང་། 我喝点茶吧。我喝点茶吧。ད་ང་ཇ་ཅིག་འཐུང་གི་ཡིན་ལབ། 王先生，李先生在这里。ད་Mister 王རེད་བ། ད་སྐུ་ཞབས་王ལ། ཨ་ནི། 李先生ལབ་ཟེར་ན་Mister 李རེད་བ། ད་སྐུ་ཞབས་ལི་རེད་བ། 在这里ལབ་ཟེར་ན་འདི་ལ་འདུག་ལབ། Mister 王，Mister 李འདི་ལ་འདུག་ལབ་ཟེར། 你可以进去了。你可以进去了ལབ་ཟེར་ན་ཨ་ནི་ཁྱེད་རང་ནང་ལ་འགྲོ་ན་འགྲིག་གི་རེད་ལབ་ཟེར། 可以ལབ་ཟེར་ན་ཆོག་པ་རེད་བ། འགྲིག་པ། 进去ལབ་ཟེར་ན་ནང་ལོགས་འགྲོ་བ། 你可以进去了ལབ་ཟེར་ན་ཁྱེད་རང་ནང་ལ་འགྲོ་ན་འགྲིག་གི་རེད་ལབ་ཟེར། 真高兴见到你，我的老朋友。真ལབ་ཟེར་ན་དངོས་གནས་རེད་བ། 高兴ལབ་ཟེར་ན་སྐྱིད་པོ་ཡོད་པ། happy རེད་བ། 见到你ལབ་ཟེར་ན་ཁྱེད་རང་ཐུག་པ། དངོས་གནས་ཁྱེད་རང་ཐུག་པ་དགའ་བོ་བྱུང་སོང་ལབ་ཟེར། 我的老朋友ལབ་ཟེར་ན་ངེད་ཀྱི་གྲོགས་པོ་རྙིང་པ། 我的ལབ་ཟེར་ན་ངེད་ཀྱི་རེད་བ། 老ལབ་ཟེར་ན་རྙིང་པ་ལ་གོ་དགོས། 朋友ལབ་ཟེར་ན་གྲོགས་པོ་རེད་བ། 这些年您怎么样？这些年ལབ་ཟེར་ན་ལོ་ད་ལོ་དེ་ག་ནང་ལོགས་ལ་ལབ་དགོས་ར། ལོ་དེ་ཚོ་ནང་ལོགས་ལ། 你怎么样ལབ་ཟེར་ན་ཁྱེད་རང་ག་འདྲ་འདུག་ལབ་ཟེར། ད་ལོ་དེ་ཚོ་ནང་ལོགས་ལ་ཁྱེད་རང་ག་འདྲ་འདུག་ལབ་ཟེར། 你一点也没变。你ལབ་ཟེར་ན་ཁྱེད་རང་ར། 一点ལབ་ཟེར་ན་ཏིས་ཅིག། 也ལབ་ཟེར་ན་ཡང་ར། 没变ལབ་ཟེར་ན་འགྱུར་བ་འགྲོ་མི་འདུག་ལབ་ཟེར། 你一点也没有变ལབ་ཟེར་ན་ཁྱེད་རང་འགྱུར་བ་ཏིས་ཅིག་ཡང་འགྲོ་མི་འདུག་ལབ་ཟེར། 你仍记得那个圣诞节吗？你仍记得那个圣诞节吗？你ལབ་ཟེར་ན་ཁྱེད་རང་ར། 仍ལབ་ཟེར་ན་སི་ཊིལ་ལབ་ད་དུང་ལབ་ར། 记得ལབ་ཟེར་ན་དྲན་པ་གསོ་བ་ར། 那个ལབ་ཟེར་ན་དེ་ལ་གོ་དགོས་ར། 圣诞节ལབ་ཟེར་ན་圣诞ཡེ་ཤུ་གི་དུས་ཆེན་ཅིག་ཡོད་ཕྱི་ཟླ་12ལ། འོ་དེ་ལ་圣诞节ལབ། 吗ལབ་ཟེར་ན་དྲི་བ་ར། ཁྱེད་རང་ད་དུང་དེ་གི་ཨ་ནི་ཡེ་ཤུ་གི་དུས་ཆེན་དེ་དྲན་གྱི་འདུག་པས་ལབ། ཨོ་ཁེ། དེ་མ་གཞི་ང་ཚོ་སློབ་ཚན་གཉིས་པ་གི་སློབ་ཚན་དང་པོ་ཆགས་དགོས་ར། ངས་ཡང་བསྐྱར་ཅིག་ཀློག་གི་ད། 关于拜访。您好，我能见王先生吗？你有预约吗？对不起，我没有。是的，约的是下午3点。对不起，王先生现在不能见你，他在打电话。你能在这里等一下吗？你想喝点什么吗？我喝点茶吧。王先生，李先生在这里，你可以进去了。真高兴见到你，我的老朋友。这些年你怎么样？你一点也没变。你仍记得那个圣诞节吗？OK། དེ་རིང་གི་སློབ་ཚན་ད་ག་རང་ཡིན། ཨ་ནི་མ་ཤེས་མཁན་དང་དོགས་པ་ཡོད་རྒྱུ་ཡིན་ན་ང་ཟུར་ནས་འབྲེལ་བ་བྱས་ན་འགྲིག་གི་རེད། ལགས་སོ། ཐུགས་རྗེ་གནང་།